སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཡིན་མིན་ཡིན་ཡང་མི་ཁ་ཤས་ཤིག་ལོ་ནས་ལོ། ལོ་ནས་ལོ། ལོ་ནས་ལོ། ལོ་ག་ཚོད་ལ་ཕེབས་པ་ཡིན་ན་ཡང་ཨ་ནི་སྤྱི་འཐུས་ཚོགས་པ་ལ་རྒྱབ་སྐྱོར་བྱེད་བསྡད་མཁན། ཨ་ནི་ད་ང་ཚོ་ལོ་ན་རྒན་པ་ནང་ནས་བོད་ནང་ལ་པ་རྟ་མགྲིན་ལགས་རེད། ཨ་ནི་པ་རྟ་མགྲིན་ལགས་དེ་མགྱོགས་སུ་ཕེབས་རོགས་གནང་ཞུ་ཡོད། པ་རྟ་མགྲིན་ལགས། པ་རྟ་མགྲིན་ལགས་ག་པར་ཡོད་ན་མགྱོགས་སུ་ཕེབས་རོགས་གནང་། པ་རྟ་མགྲིན་ལགས། འདིའི་གཞུག་ལ་ཡ། ང་ཚོ་བུ་མོ་ནང་ནས་ཨ་མ་ནོར་བུ་ལྷ་མོ་ལགས། མིད་ཝེ་སི་ག་དུས་ཡིན་ན་ཡང་ཐབ་ཚང་ནང་ཡོད་རེད། པཱ་ལགས་དང་ཨ་མ་ལགས་གཉིས་ཆ་ཕ་གི་ཐབ་ཚང་ནང་ཡོད་རེད། ཨ་མ་ནོར་བུ་ལྷ་མོ་ནི་ག་དུས་ཡིན་ན་ཡང་ཕ་གི་ཐབ་ཚང་ནང་དུ་ཕྱག་ལས་གནང་བསྡད་མཁན་གང་ཟག་ཅིག་རེད། ཨ་མ་ལགས་ཡོད་ན་དེ་མགྱོགས་སུ་ཕེབས་རོགས་གནང་། ཨ་མ་ནོར་བུ་ལྷ་མོ་ལགས་ཡོད་ན་ཕེབས་རོགས་གནང་། ཨ་མ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དགུང་ལོ་འདི་ག་ཕེབས་དུས་དེ་ད་རིང་ཡིན་ན་ཡང་ང་ཚོ་ལ་རྒྱབ་སྐྱོར་བྱས། ཨ་མ་ལགས་ཁོ་རང་ག་རེ་གནང་ཐུབ་པ་དེ་གས་གནང་སོང་། ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་ང་ཚོ་པ་རྟ་མགྲིན་ལགས། པ་རྟ་མགྲིན་ལགས་ཡར་ཕེབས་རོགས་གནང་། འདིའི་གཞུག་ལ་ཡ། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡ། སེམས་ཤུགས་ཀྱི་དཔེ་མང་པོ་ཡོད་རེད་བ། ཨ་ནི་ད་ནི་ང་ཚོ་འདི་ནང་ལ་ཡ་རྣམ་རྒྱལ་ནོར་བུ་ལགས་ཀྱི་ཕྱག་ལས་གནང་ཡ་དང་ཧང་སང་ཡ་རེད། ག་པར་ཡིན་ན་ཡང་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ་རེད། བྱས་ཙང་རྣམ་རྒྱལ་ནོར་དགའ་ལགས་ཅུག་སྟེ་ཕེབས་རོགས་གནང་ཞུ་གི་ཡོད། རྣམ་རྒྱལ་ནོར་དགའ་ལགས། རྣམ་རྒྱལ་ནོར་དགའ་ལགས་ཕེབས་རོགས་གནང་། རྣམ་རྒྱལ་ལགས། རྣམ་རྒྱལ་ལགས་ཕེབས་རོགས་གནང་། ཕེབས་རོགས་གནང་། ཕེབས་རོགས་གནང་། རྣམ་རྒྱལ་ལགས། ཐུགས་རྗེ་གནང་། རྣམ་རྒྱལ་ལགས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། འདིའི་གཞུག་ལ་ཡ། ང་ཚོ་ཕུན་ཚོགས་དབང་གྲགས་ལགས་ག་པར་ཡོད་ན་ཕེབས་རོགས་གནང་། ག་དུས་ཡིན་ནའི་ང་ཚོ་ཕ་གིའི་ས་གནས་ཀྱི་གད་སྙིགས་འདི་གའི་བཏོན་ཡག་གི་དུས་ཚོད་འདི་ཁོ་རང་ག་འདྲ་མོ་ག་འདྲ་ནས་བཏོན་བྱས་ནས་རེད་བ། རྟག་པར་རེ་ཞིག་ལོ་ནས་ལོ། ལོ་ནས་ལོ། ལོ་ནས་ལོ། ལོ་10་ལྷག་15་ལྷག་དེ་འདི་འདྲ་གནང་དེ་རེད། ཨ་ནི་སྤྱི་མཐུན་ཚོགས་པ་ལ་ག་དུས་ཡིན་ན་ཡང་ཤེས་པ་དེ་དང་པོ། རྒྱལ་དེ་གཉིས་པ་བརྩིས་དེ་ནི་རེ་ཟུང་ནང་ནས་གཅིག་ཁོང་རང་ལ་ཚར་བས། ཨ་ནི་ཕུན་ཚོགས་ལགས་ཡོད་ན་དེ་ཕེབས་རོགས་གནང་། ཕུན་ཚོགས་ལགས་ཡོད་ན་ཕེབས་རོགས་གནང་། བྱས་ཙང་ང་ཚོ་ད་ལྟ་ཕྱག་ལས་གནང་མཁན་མང་ཆེ་ཅིག་ཕ་གིར་ཕྱག་ལས་གནང་ཐིམ་གྱི་ཡོད་ས་རེད། དེའི་གཞུག་ལ་པད་མ་ལྷ་མོ་ལགས། པད་ལགས། པད་ལགས་མོ་རང་ཆ་མཚོན་པས་ན་ང་ཚོ་ཕ་གི་གཙང་མ་བཟོ་ས་ཚང་མའི་ནང་ལོགས་ལ་ཡ་ཨ་ཇོ་དེ་གས་དེ་ཐག་ཐག་ཐག་ལོ་ནས་ལོ། ལོ་ནས་ལོ་གཙང་མ་གཙང་རྐྱང་བྱེད་ཅིང་ང་ཚོ་ཕ་གི་ལ་སེམས་ཁྲལ་རྩ་བ་ནས་མེད་པ་དེ་འདྲས་གནང་དེ་ངས་གང་ཟག་ཅིག་ཆགས་འདུག་ཨ་ནི་པད་མ་ལྷ་མོ་ཡོད་ན་འདི་ཕེབས་རོགས་གནང་། པད་ལགས་ཐུགས་རྗེ་གནང་། པད་ལགས་ཕེབས་རོགས་གནང་། པད་ལྷ་མོ་ག་པར་ཡིན་ན་ཕེབས་རོགས་གནང་། ཨ་ནི་པད་མ་ལྷ་མོ་ལགས་ཀྱིས་ད་ལྟ་ང་ཚོ་བཀའ་དྲིན་ཆེ་ཞུ་མཁན་འདི་གས་ཚང་མ་ལོ་ནས་ལོ། ལོ་ནས་ཚུར་བྱས་ལོ་མང་པོ་དེ་ཞབས་ཕྱི་ཞུ་བསྡད་མཁན་གང་ཟག་དེ་གས་ཡིན། ཨ་ནི་འདིའི་གཞུག་ལ་ཟླ་བ་དོན་གྲུབ་ལགས། ཟླ་བ་དོན་གྲུབ་ལགས་ག་པར་ཡིན་ན་ཕེབས་རོགས་གནང་། ཟླ་བ་དོན་གྲུབ་ལགས། ང་ཚོ་ཝེབ་སའིཊ་མདུན་ལ་སུ་གཅིག་གིས་ཧ་གོ་མ་རེད། ང་ཚོའི་སོ་ཤལ་མི་ཌི་ཡ་དང་རྒྱབ་ལོགས་ལ་ཕྱག་ལས་ཚང་མ་ཟླ་བ་དོན་གྲུབ་ལགས་གནང་གནང་ཡོད་རེད། ཨ་ནི་ཟླ་བ་དོན་གྲུབ་ལགས་ཕེབས་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟླ་བ་དོན་གྲུབ་ལགས། འདིའི་གཞུག་ལ་ང་ཚོ་ཆོས་དགེ་རྒན་ནོར་བུ་བསམ་འཕེལ་ལགས། རྒན་ནོར་བུ་བསམ་འཕེལ་ལགས་ག་པར་ཡིན་ན་མགྱོགས་སུ་ཕེབས་རོགས་གནང་། རྒན་ལགས་བོད་ཕྲུག་ང་ཚོ་ཕ་གིའི་བོད་ཡིག་སློབ་སྟོན་པ་དང་བོད་ཡིག་དགེ་རྒན་བྱས་ནས་ལོ་མང་བྱས། ད་ལྟ་ཡིན་ན་ཆོས་དགེ་གནང་གི་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ལ་ང་ཚོ་སེམས་ཁྲལ་རྩ་བ་ཉིད་གནང་དགོས་མ་རེད། རྒན་ལགས་ཁོ་རང་གིས་ག་རེ་ཡིན་ན་གནང་བྱས་ནས་ལོ་ནས་ལོ་དེ་འདྲ་ཐུག་བྱས་ནས་གནང་བསྡད་མཁན་ཅིག་རེད། རྒན་ལགས་བཀའ་དྲིན་ཆེ་ཞུ་གི་ཡོད། འདིའི་གཞུག་ལ་རྒན་བློ་བཟང་དབང་གྲགས་ལགས། རྒན་བློ་བཟང་དབང་གྲགས་ལགས། དེ་རྒན་ལགས་ཕེབས་རོགས་གནང་། རྒན་ལགས་ཐུགས་རྗེ་ཆེ་ཞུ་དགོས། རྒན་ལགས་དང་རྒན་ལགས་ནང་མི་གཉིས། ནང་མི་ལ་ལྷན་རྒྱས་ནས་སི་ཀོ་ཀི་ཕེ་སི་ཊི་ཝལ་ཟེར་ང་ཚོ་རྒྱལ་སྤྱི་གི་ཨ་ནི་དུས་སྟོན་ཅིག་ཚོགས་ཀྱི་ཡོད་རེད། དེའི་གི་འགན་ལོ་15་16་ཙམ་ཅིག་ཁོ་རང་ཚོ་ནང་མི་གཅིག་གི་འགན་འཁྱེར་བྱས་ནས་ཨ་ནི་ང་རང་ཚོ་བོད་པའི་ ད་ལོ་རྒྱུས་རེད་ལབ་ན་རེད། ཨ་ནི་རིག་གཞུང་ལབ་ན་རེད། འཁྲབ་སྟོན་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་སྐྱེལ་ཐུབ་པ་དེ་འདྲ་གནང་མཁན་གང་ཟག་ཆགས་ཡོད། ཨ་ནི་ང་ཚོ་བོད་ཀྱི་རྒྱལ་དར་དེ་ཡང་རྒྱལ་སྤྱིའི་རྒྱལ་དར་ནང་ལ་བཙུགས་ཐུབ་མཁན་དེ་རྒན་ལགས་རེད། ཨ་ནི་རྒན་ལགས་དང་ནང་མི་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད། ད་འདིའི་གཞུག་ལ་ཡ་ཚེ་རྡོ་རྗེ་ལགས། ཚེ་རྡོར་ལགས་ད་ལྟ་ཕ་གིར་ཌི་ཇེ་གནང་གི་ཡོད་རེད། ཁོང་རང་ཡིན་ན་ཕྱག་ལས་འདི་ཁོ་རང་གི་ནང་ལས་འགན་བཞེས་ཕྱིན་ཕྱིན་ཅ་ལག་དེ་ཚོ་བདག་པོ་རྒྱག་ཡ་ནས་རེད། ཕ་གིར་ག་རེ་གནང་དགོས་ཀྱི་ཡོད་ན་ད་འདི་ལོ་གཅིག་གཉིས་དེར་མ་རེད། ལོ་10་15་དེ་འདྲ་གནང་བྱས་ནས་དེ་རེད། གང་ཟག་ཅིག་ཨ་ནི་ཚེ་རྡོ་རྗེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་དེ། ཚེ་རྡོ་རྗེ་ཕེབས་རོགས་གནང་། ད་འདིའི་གཞུག་ལ་གསལ་བསྒྲགས་ཞུ་ཡ་འདི། ང་ཚོ་ཚོགས་པའི་གི་ཚོགས་གཙོ་ཞེ་པོ་མང་པོ་གནང་མྱོང་མཁན། དཀའ་ལས་ཞེ་པོ་བརྒྱབ་མྱོང་མཁན། ད་མིཌ་ཝེསྟ་གི་གྲ་སྒྲིག་བྱེད་མཁན་འདི་གཙོ་བོ་ཅིག་འགན་འཁྱེར་བསྡད་མཁན་ཅིག་ལོ་གཅིག་ཐེངས་མ་རེད། ཐེངས་གཉིས་མ་རེད། ཐེངས་གསུམ་མ་རེད། ཐེངས་བཞི་ལྔ་འགན་འཁྱེར་བསྡད་མཁན། ཞེ་པོ་ཅིག་དུས་ཚོད་བཏོན་ནས་དུས་ཚོད་དཔེ་མང་པོ་བཏོན་བྱས་ཕྱག་ལས་གནང་བསྡད་མཁན། ཨ་ནི་ང་ཚོ་གི་པད་མ་རིག་འཛིན་ལགས་ཡིན། པད་མ་རིག་འཛིན་ལགས་ག་བ་ན་ཁྱུག་ཕེབས་རོགས་གནང་། པད་མ་རིག་འཛིན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་དེ་ང་ཚོ་དེ་མཇལ་ཁ་ཕུལ་ཡ་དེ་གི་ཐུགས་རྗེ་ལེགས་འབུལ་ཕུལ་ཡ་དེ་ཁོང་རྣམ་པ་ཚོ་མཁྱེན་གྱི་ཡོད་མ་རེད། ད་པད་མ་རིག་འཛིན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། དུས་ཚོད་དཔེ་མང་པོ་འདོན་དགོས་རེད། མི་མང་པོ་ལ་འབྲེལ་བ་བྱེད་དགོས་རེད། དཀའ་ལས་དཔེ་མང་པོ་བརྒྱབ་ཡོད་རེད། བྱས་ཙང་དེ་ཡིན་དུས་ད་ནི་པད་མ་རིག་འཛིན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་དེ་ནས་ཞུ་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ད་ལྟ་སློབ་ཕྲུག་ཚང་མ་ཡར་ཕེབས་རོགས་གནང་།